རྣམ་དག་ཚུལ་ཁྲིམས་གསེར་གྱི་ས་གཞིའི་སྟེང་། བསྟན་འཛིན་པདྨའི་རི་གླིང་བཀོད་པས་མཛེས། ཤེས་རབ་ཉིན་བྱེད་སྣང་བས་དོན་ཀུན་གསལ། ཐུབ་མཆོག་དོན་ཀུན་གྲུབ་ལ་ཕྱག་འཚལ་ལོ། ཞེས་མཆོད་པར་བརྗོད་པའི་ཚིག་གི་མེ་ཏོག་ཕྲེང་བ་སྔོན་དུ་བསུ་སྟེ། དེ་ནས་ད་རེས་ང་རང་ཚོ་བཀའ་བརྒྱུད་ཐེག་ཆེན་གླིང་དགོན་པའི་གི་ཨ་ནི་གཏམ་བཤད་ཀྱི་མཛད་རིམ་དེ་ཡི་ནང་དུ་ཕེབས་གནང་བའི་ཨ་ནི་མཆོག་གི་སྤྲུལ་པའི་སྐུ་རྣམ་པ་དང་དེ་ག་ནང་བཞིན་གྱི་ཨ་ནི་མཁན་པོ་དགེ་བའི་བཤེས་གཉེན་དེ་ག་ནང་བཞིན་གྱི་ཆོས་གྲོགས་ཚང་མ་ལ་ཨ་ནི་སྙིང་ཐག་པ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཉིན་གུང་བདེ་ལེགས་ཞུ་ཡ་ཡིན། ད་དེ་རིང་ང་རང་གི་བརྗོད་གཞི་ཐོག་ལ་མདོར་བསྡུས་བཤད་པ་ཡིན་ན་ཨ་ནི་ང་རང་གི་བརྗོད་གཞི་འདི་ཧ་ཅང་གི་གལ་ཆེན་པོ་ཅིག་དང་ཨ་ནི་ཅིག་མེད་དུ་མི་རུང་བ་ཞིག་ཆགས་བསྡད་ཡོད་རེད་འདུག་ཞུ་ཡ་ཡིན། ད་འདི་ལྟ་བུ་གལ་ཆེན་པོ་དང་མེད་དུ་མི་རུང་བའི་གི་ཨ་ནི་བརྗོད་གཞི་འདི་ག་རེ་རེད་ཞུས་པ་ཡིན་ན། དུས་སྐབས་འདི་དང་ཨ་ནི་བསྟུན་ནས་ཐོས་བསམ་ཡར་རྒྱས་སུ་འགྲོ་ངེས་པ་དང་ཨ་ནི་ལེ་ལོ་རྒྱང་རིང་དུ་བསྐྱུར་ནུས་པའི་ཨ་ནི་རྐྱེན་གཙོ་བོ་ཞིག་ཡོད་ན་ཅི་ཞིག་ཡིན་ཞེས་པའི་བརྗོད་གཞི་དེ་ཡིན་པ་རེད། ད་འདིའི་ཐོག་ལ་ང་རང་གིས་ཨ་ནི་གང་ཐུབ་ཅི་ཐུབ་ཞིག་ཨ་ནི་ཡག་པོ་ཞུ་ཡ་གི་འབད་བརྩོན་གནང་ཡ་ཡིན། ལགས་སོ། ད་དེ་ལྟ་བུ་ཐོས་བསམ་ཡར་རྒྱས་འགྲོ་ངེས་པ་དང་ཨ་ནི་ལེ་ལོ་རྒྱང་རིང་དུ་བསྐྱུར་ནུས་པའི་གི་རྐྱེན་སྤྱིར་བཏང་གཙོ་བོ་དཔེ་མང་པོ་ཡོད་རེད། ཡིན་པ་ཡིན་ན་ཡང་འདི་ཚང་མ་བསྡུ་ན་སྡེ་ཚན་གཉིས་ཀྱི་ཡང་ནང་དུ་ཨ་ནི་འདུས་ཀྱི་འདུག་དྲན་གྱི་འདུག་ད་འདི་ལྟ་བུ་སྡེ་ཚན་གཉིས་དེ་ག་རེ་རེད་ཞུས་པ་ཡིན་ན་ཨ་ནི་རང་གི་ངོས་ནས་བྱེད་དགོས་པའི་གི་ཨ་ནི་རྐྱེན་གཙོ་བོ་རྣམས་དང་ཨ་ནི་གཞན་གྱི་ངོས་ནས་སོ་སོ་ལ་རག་ཡས་ཀྱི་ཨ་ནི་རྐྱེན་འདི་གས་དེ་ཆགས་བསྡད་ཡོད་རེད་འདུག་ཞུ་ཡ་ཡིན། ད་རང་གི་ངོས་ནས་བྱེད་དགོས་ཡ་གི་ཨ་ནི་རྐྱེན་གཙོ་བོ་འདི་གས་དེ་ཞུས་པ་ཡིན་ན་དང་པོ་དེ་ག་རེ་རེད་ཞུས་པ་ཡིན་ན་ཨ་ནི་སོ་སོའི་ངོས་ནས་དུས་རྒྱུན་དུ་ནས་ཨ་ནི་འཕྲོད་བསྟེན་ཡག་པོ་གནང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད་རེད། གལ་སྲིད་སོ་སོ་གི་ཨ་ནི་འཕྲོད་བསྟེན་ཡག་པོ་མ་གནང་སོང་བ་ཡིན་ན་ཨ་ནི་སོ་སོ་ཐོས་བསམ་ཡར་རྒྱས་ཡོང་ཡ་ལ་ཧ་ཅང་གི་ཨ་ནི་འགལ་རྐྱེན་བྱེད་ཀྱི་རེད། དེ་ཙམ་དུ་མ་ཟད་སོ་སོ་འཕྲོད་བསྟེན་ཡག་པོ་མ་བྱས་སོང་བ་ཡིན་ན་ཨ་ནི་སོ་སོ་ལེ་ལོ་ཆགས་ཡ་དང་དེ་འདྲ་གི་དཔེ་མང་པོ་ཡོང་གི་ཡོད་རེད། དེ་ཡིན་དུས་སྐབས་སུ་ང་རང་ཚོ་རྒྱུན་དུ་ནས་འཕྲོད་བསྟེན་ཡག་པོ་བྱེད་དགོས་རེད་ཞུ་ཡ་ཡིན། ཨ་ནི་ད་གཉིས་པ་དེ་ག་རེ་ཞུ་ཡ་ཡིན་ཞུས་པ་ཡིན་ན་ཨ་ནི་སོ་སོ་གི་དམིགས་ཡུལ་དེ་ག་དུས་ཡིན་ན་ཡང་ཡང་དག་པ་ཞིག་དང་རྒྱ་ཆེན་པོ་ཞིག་བཞག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན། གལ་སྲིད་སོ་སོའི་གི་ཨ་ནི་དམིགས་ཡུལ་དེ་རྒྱ་ཆེན་པོ་ཞིག་དང་ཡང་དག་པ་ཞིག་ཡོད་སོང་བ་ཡིན་ན་ཨ་ནི་སོ་སོའི་གི་ག་རེ་ཟེར་དགོས་རེད་ད་ཅིག་ཐོས་བསམ་ཡིན་ན་ཡང་ཅིག་གོང་འཕེལ་འགྲོ་ཡ་དང་ཨ་ནི་ལེ་ལོ་དེ་གས་དེ་ཉུང་དུ་འགྲོ་ཡ་ཏན་ཏན་ཕན་གྱི་རེད། དཔེར་ན་ང་རང་ཚོ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་ནང་བཞིན་རེད། ཁོང་གིས་ཨ་ནི་ཅིག་ཐོས་བསམ་དཔེ་རྒྱ་ཆེན་པོ་གནང་བ་རེད། དེ་ཙམ་དུ་མ་ཟད་ཁོང་གིས་ལེ་ལོ་ནམ་ཡང་གནང་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན་ཁོང་གི་དམིགས་ཡུལ་དེ་ཧ་ཅང་གི་རྒྱ་ཆེན་པོ་དང་ཡང་དག་པ་ཞིག་ཡིན་པ་ཏན་ཏན་རེད། འདི་ལྟ་བུ་ཡིན་པ་དེ་ང་རང་ཚོ་ཁོང་གི་སྐྱེས་རབས་མང་པོ་ལ་གཟིགས་པ་ཡིན་ན་ཏན་ཏན་ཤེས་ཐུབ་ཀྱི་རེད་དྲན་གྱི་འདུག་ད་གཉིས་པ་དེ་ཞུས་པ་ཡིན་ན་ག་རེ་ཞུས་པ་ཡིན་ན་ཨ་ནི་ང་རང་ཚོ་སོ་སོའི་གི་ཨ་ནི་བསམ་བློ་ལ་ན་མི་འདུག་ཨ་ནི་འདུ་ཤེས་བཞག་སྟངས་དེ་ཨ་ནི་འདུ་ཤེས་མི་རྟག་པ་བཞག་སྟངས་དེ་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན། ཨ་ནི་ང་རང་ཚོ་རྒྱུན་དུ་ནས་སོ་སོའི་གི་བསམ་བློ་ལ་ན་མི་འདུག་འདུ་ཤེས་ཨ་ནི་མི་རྟག་པ་རྒྱུན་དུ་ནས་འདུག་བསམ་བློ་ལ་ཨ་ནི་མི་རྟག་པའི་འདུ་ཤེས་དེ་བཞག་གི་ཡིན་ན་ཨ་ནི་སོ་སོ་ཡང་ཅིག་ཐོས་བསམ་ཡར་རྒྱས་ཡོང་ཡ་དང་ཨ་ནི་དེ་གའི་ནང་བཞིན་གྱི་ཅིག་ལེ་ལོ་ཉུང་དུ་འགྲོ་ཡ་ལ་ཏན་ཏན་ཕན་ཐོགས་ཆེན་པོ་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་བཞི་པ་དེ་ག་རེ་རེད་ཞུས་པ་ཡིན་ན་ཨ་ནི་ང་རང་ཚོ་སོ་སོའི་གི་ཚུལ་ཁྲིམས་ལབ་ན་མི་འདུག་ཨ་ནི་སོ་སོའི་གི་སློབ་སྦྱོང་བྱེད་ས་གི་ས་གནས་དེ་གའི་གི་ཨ་ནི་ཁྲིམས་དེ་གའི་དེ་ཏག་ཏག་འཁུར་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་སོ་སོའི་གི་ས་གནས་དེ་གའི་དེ་གི་ཨ་ནི་ཁྲིམས་དེ་གའི་དེ་སོ་སོ་ཏག་ཏག་ག་རེ་ཟེར་ཏག་ཏག་འཁུར་སོང་བ་ཡིན་ན་ཨ་ནི་ཅིག་སོ་སོ་ཐོས་བསམ་ཡང་གོང་འཕེལ་ཡོང་ཡ་དང་ལེ་ལོ་ཉུང་དུ་ཆགས་ཏན་ཏན་ཡོང་གི་རེད་དུ་ཞུ་ཡ་ཡིན། ད་འདི་དེ་ཨ་ནི་སོ་སོའི་གི་ངོས་ནས་ཨ་ནི་ཅིག་སོ་སོ་གི་ལག་ལེན་བསྟར་ནས་ཨ་ནི་དེ་ལ་བརྟེན་ནས་ཨ་ནི་ཅིག་ཐོས་བསམ་ཡར་རྒྱས་ཡོང་ཡ་དང་ཨ་ནི་ལེ་ལོ་མེད་པ་ཆགས་ཡ་གི་རྐྱེན་གཙོ་བོ་དེ་ག་དེ་ཞུས་པ་ཡིན། ད་གཞན་གྱི་ངོས་ནས་སོ་སོ་ལ་རག་ཡ་གི་ཨ་ནི་ཅིག་ག་ཟེར་དགོས་རེད། ཐོས་བསམ་ཡར་རྒྱས་ཡོང་ཡ་དང་ལེ་ལོ་མེད་པ་ཆགས་ཡ་གི་རྐྱེན་གཙོ་བོ་ག་རེ་ག་རེ་ཡོད་རེད་ཞུས་པ་ཡིན་ན། ད་དང་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་ང་རང་ཚོ་དགེ་རྒན་དེ་ག་དེ་ཆགས་བསྡད་ཡོད་རེད། དགེ་རྒན་དེ་ག་དེ་ག་གལ་སྲིད་ང་རང་ཚོ་ལ་སློབ་སྦྱོང་མ་གནང་ཨ་ནི་ང་རང་ཚོ་ལ་སློབ་གསོ་ཡང་དག་པ་མ་གནང་སོང་བ་ཡིན་ན་ཨ་ནི་ང་རང་ཚོ་ཐོས་བསམ་སྒོམ་གསུམ་ཟེར་ཡར་རྒྱས་འགྲོ་ཡ་ལ་ཡར་རྒྱས་འགྲོ་ཟེར་ཡ་དེ་མི་སྲིད་པ་རེད། དེ་ཡིན་དུས་སུ་ཁོང་རྣམ་པ་གིས་ང་རང་ཚོ་ལ་ལམ་སྟོན་ཡག་པོ་གནང་། ཨ་ནི་ཁོང་རྣམ་པ་གིས་ང་རང་ཚོ་ལ་སློབ་སྦྱོང་ཡག་པོ་གནང་བ་ལ་བརྟེན་ནས་ཨ་ནི་ང་རང་ཚོ་ཐོས་བསམ་ཅིག་ཡར་རྒྱས་འགྲོ་ཡ་དང་ཨ་ནི་ལེ་ལོ་ ཉུང་ཉུང་ཆགས་ཡ་དེ་ཁོང་རྣམ་པ་ལ་བརྟེན་ནས་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་སྐབས་སུ་ཁོང་རྣམ་པ་དེ་ང་རང་ཚོ་ཐོས་བསམ་ཡར་རྒྱས་ཡོང་ཡ་དང་ཨ་ནི་ལེ་ལོ་ཉུང་དུ་འགྲོ་ཡ་གི་རྐྱེན་གཙོ་བོ་ཞིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་གཉིས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ཨ་ནི་ང་རང་ཚོ་ཕ་མ་རྣམ་པ་དེ་ཆགས་བསྡད་ཡོད་རེད། གལ་སྲིད་ང་རང་ཚོ་ཕ་མ་དེ་ཚོས་ཀྱིས་ང་རང་ཚོ་སློབ་སྦྱོང་བྱེད་ས་གི་ས་གནས་དེ་ག་ལ་མ་བཏང་སོང་བ་ཡིན་ན། ཨ་ནི་ང་རང་ཚོ་ཐོས་བསམ་ཡར་རྒྱས་འགྲོ་ཟེར་ཡ་དེ་མི་སྲིད་པ་ཞིག་རེད། དེ་ཡིན་དུས་སྐབས་སུ་ཨ་ནི་ང་རང་ཚོ་ཕ་མ་དེ་ག་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། རེད་བ། ཨ་ནི་གསུམ་པ་དེ་ག་རེ་ཆགས་བསྡད་རེད་ཞུས་པ་ཡིན་ན། ཨ་ནི་སོ་སོའི་གི་ཉེ་འགྲམ་ལ་ཡོད་པའི་ཨ་ནི་གྲོགས་པོ་དེ་ག་དེ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ནི་སོ་སོའི་གི་ཉེ་འགྲམ་ལ་ཡོད་བསྡད་པའི་གི་ཨ་ནི་གྲོགས་པོ་ཅིག་ཐོས་བསམ་ལ་འབད་བརྩོན་གནང་མཁན་དང་དེ་ག་ནང་བཞིན་གྱི་ལེ་ལོ་ཉུང་ཉུང་ཡོད་མཁན་གྱི་གྲོགས་པོ་དེ་ག་དེ་སོ་སོ་གི་ཉེ་འགྲམ་ལ་ཡོད་སོང་བ་ཡིན་ན། སོ་སོ་ཡིན་པ་ཡིན་ན་ཨ་ནི་འདི་ལྟ་བུ་ཏན་ཏན་ཆགས་ཀྱི་རེད། དེ་ཡིན་དུས་སུ་ཨ་ནི་སོ་སོ་ཅིག་རྒྱུན་དུ་ནས་ཨ་ནི་གྲོགས་པོ་དེ་འདྲ་གི་ཐོས་བསམ་གནང་མཁན་དང་ལེ་ལོ་ཉུང་ཉུང་ཡོད་མཁན་གྱི་དེ་འདྲ་གི་གྲོགས་པོ་བསྟེན་ཡ་དེ་དཔེ་གལ་ཆེན་པོ་རེད་ཞུ་ཡ་ཡིན། ཨ་ནི་མཐའ་མ་འདི་ག་རེ་རེད་ཞུས་པ་ཡིན་ན། ཨ་ནི་སོ་སོ་རང་ཉིད་ཀྱི་གནས་ས་གི་སྤྱི་ཚོགས་འདི་གས་དེ་ཨ་ནི་ནང་ལ་ཡོད་ས་གི་མི་དེ་གས་དེ་ཨ་ནི་ཅིག་ཐོས་བསམ་ལ་ཡང་ཅིག་འབད་བརྩོན་གནང་མཁན་དང་ཨ་ནི་ཅིག་ལེ་ལོ་ཉུང་ཉུང་ཡོད་སོང་བ་ཡིན་ན། ཨ་ནི་སོ་སོ་ཡིན་ན་ཡང་དེ་ནང་བཞིན་ཏན་ཏན་ཆགས་ཀྱི་རེད་དྲན་གྱི་འདུག་དཔེར་ན་ང་རང་ཚོ་སྤྱི་ཚོགས་ནང་ལ་མི་ཚང་མ་བོད་སྐད་བཤད་མཁན་ཡིན་ན། ཨ་ནི་སོ་སོ་ཡིན་ན་དེ་གི་ཤུགས་ལ་བརྟེན་ནས་སོ་སོ་ཡིན་ན་བོད་སྐད་བཤད་མཁན་ཆགས་ཀྱི་འདུག་བ། དེ་དང་གཅིག་མཚུངས་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ང་རང་གི་བཤད་ཡ་གི་བརྗོད་གཞི་དེ་འདི་ཙམ་ཡིན། ལགས་སོ། ཐུགས་རྗེ་ཆེ། རྣམ་པར་སྣང་མཛད་ཆོས་ཀྱི་འཁོར་ལོས་རྒྱལ། བཀའ་གཏེར་མདོ་སྔགས་བསྟན་པ་རྒྱ་མཚོའི་གཟུགས། ངོ་མཚར་ཡོངས་རྫོགས་མཛོད་ཆེན་རྣམ་ལྔ་ཡི། བཀའ་སྲོལ་སྲིད་མཐར་གནས་ཤིང་རྒྱས་གྱུར་ཅིག། འཇིགས་མེད་དབང་ཕྱུག།